ཧ་ལོ་ཧ་ལོ། བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ངེད་ཀྱི་བརྙན་ཐུང་འདི་གི་ནང་ལ་ཡ་རྒྱ་ནག་གི་གནས་སྟངས་དང་རྒྱ་ནག་གི་དམར་ཤོག་གི་ད་ལྟ་བར་དུ་ཤུགས་སྣོན་འཛམ་བུ་གླིང་ན་ག་འདྲ་ཐེབས་ཡོད་མེད་ད་རོབ་ཅིག་ཞུས་པ་ཡིན་ན། དེ་ནི་འདིའི་རྗེས་ལ་རྒྱ་ནག་ལ་ཡ་འདི་རྒྱབ་ལྗོངས་འདི་ཨ་ནི་འདས་པའི་ལོ་23 25་ནང་ལོགས་ལ་ཡ་ག་རེ་ཆགས་འདུག་མ་འོངས་པ་ལ་ག་རེ་ཆགས་ས་རེད་ལབ་ན་ག་ལ་གང་འཚམ་ཅིག་རྣམ་པ་ཚོ་གིས་ཨ་ནི་རོབ་ཅིག་མཁྱེན་གྱི་རེད་བསམ་གྱི་འདུག་ཨ་ནི་གཟིགས་རོགས་གནང་ཞུ་ཡ་ཡིན། ད་དང་པོ་འདི་ཨ་ནི་ཇེང་ཙེ་མིན་གྱི་འཕྲོས་འདི་ངས་ཞུས་བཞག་ན་རོ། ཁ་སང་ངེད་ཀྱི་བརྙན་ཐུང་འདི་གཟིགས་ཡོད་ན་ད་ད་རིང་འདི་ལ་མཐུད་པ་ཡིན་ན་ཏག་ཏག་ཅིག་རེད། ད་འདས་པའི་གི་ལོ་རྒྱུས་ཀྱི་ནང་ལ་ཇེང་ཙེ་མིན་དང་ཇེང་ཙེ་མིན་གྱི་བུ་ཁོ་གཉིས་ཀྱི་ད་ལོ་20 རྩ་གྲངས་གཅིག་གི་ནང་ལོགས་ལ་ཡ། རྒྱ་ནག་དམར་ཤོག་འདི་རྦད་ཁོ་རང་དམར་ཤོག་ལྟ་བ་མཁྲེགས་པོ། དཔལ་འབྱོར་ལ་ཡར་རྒྱས་ཟེར་དུས་ཞེ་པོ་ཅིག་ཧང་སང་གི་ཆགས་ཡ་ཅིག་བྱས་རོ། ཕྱིའི་རྒྱལ་ཁབ་ལ་འབྲེལ་བ་དཔེ་མ་སྲིད་ཀྱི་ཟབ་པོ། འདིའི་ཟབ་པོ་འདི་འདིར་ད། Money and loyalty། རྒྱ་ནག་གི་ནང་དང་ཕྱི་ལ། ཁོ་རང་དཔེ་མ་སྲིད་ཀྱི་ད་དཔེར་ན་ད་ཨ་རི་འདྲ་བོ་བྱེད་རོགས་མེན་འདི་ཨ་རི་འདི་བིལ་ཀི་ལིན་ཊོན་སྐབས་ལ་རེད་ད། མེན་འདི་ད་བིལ་ཀི་ལིན་ཊོན་གྱི་སྐབས་ལ་ཨ་ནི་ཚོང་འབྲེལ་གྱི་ད་ངན་པ་ལག་འབྲེལ་འདི་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དམར་ཤོག་གི་རྒྱལ་ཁབ་ནང་འདས་པའི་གི་ལོ་རྒྱུས་ཀྱི་ནང་ལ་ར་ད་མའོ་ཅའོ་ལིང་ཇེང་ཙེ་མིན། ཞི་ཅིན་ཕིང་། ད་འདི་གི་སྔོན་ལ་ག་རེ་ག་རེ་ཡོད་རོ། དམར་ཤོག་གི་དཔོན་པོ། ད་སུ་ཡག་ཤོས་བྱུང་ཡོད་རེད། སུ་སྡུག་ཤོས་བྱུང་ཡོད་རེད་ལབ་པ་ཡིན་ན། ད་འདིའི་ནང་ནས་ཚང་མ་གཅིག་པ་གཅིག་རྐྱང་རེད། ཆབ་སྲིད་ཀྱི་ལྟ་བ་འདི་དམར་ཤོག་གི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་འདི་ད་ག་རང་གི་ཨ་ནི་ཁྲིམས་ཀྱི་སྒང་ལ་འགྲོ་བསྡད་དུས་སྒང་ལ་མི་འདི་ཡག་པོ་ཡོད་རེད་ཟེར་ལབ་ཡ་ཡོད་མ་རེད། ད་འདི་ནང་ནས་སྡུག་ཤོས་དང་རྒྱ་ནག་ལ་ཡ་ད་དཔལ་འབྱོར་གྱི་ཐོག་ལ་ཤུགས་ཆེ་ཤོས་དང་ཨ་ནི་ཁྲིམས་ཀྱི་ཐོག་ལ་ད་ངན་ཤོས་བཟོ་མཁན་དེ་ཨ་ནི་ཇེང་ཙེ་མིན་ཆགས་ཡོད་རེད། ཉེ་ཆར་ཤི་སོང་བ། ཁོ་རང་ཆགས་ཡོད་ད་གནད་འགག་དེ། ད་དེ་དེའི་ནང་ནས་རེད་བ། ཁོ་རང་གི་ད་ལག་རྟགས་སྡུག་ཤོས་དེ་ད་རྒྱ་ནག་དེ་དམར་ཤོག་མཁྲེགས་ཤོས་ཆགས་ཡ་དེ་ཨ་ནི་རྒྱུ་མཚན་ཁ་ཤས་ཅིག་ཆགས་བསྡད་ཡོད་རེད། Organ harvesting རེད་བ། གཟུགས་པོའི་ནང་གི་ཨ་ནི་ཧྥ་ལུན་གུང་གི་ཨ་ནི་ད་ལྟ་དེ་ཁོང་ཚོ་སྒོམ་རྒྱབ་བསྡད་མཁན་གྱི་ཆོས་ལུགས་རིགས་དེ་དེ་ཚོ་རྩ་མེད་བཟོ་དུས་སྒང་ལ་ཨ་ནི་སྲིད་ཀྱི་ལག་ཆ་ག་བཏང་ནས་རེད་བ། སྲིད་སྒང་ལ་ལག་ཆ་གི་བེད་སྤྱོད་བཏང་ནས་ད་ཁོང་ཚོ་ persecution ལབ་འདུག་ད་འདི་འདྲས་ཀྱི་ནག་ཉེས་འདི་བསད་ནས་རེད་བ། མ་བསད་སྔོན་ནས་ཨ་ནི་ཁོང་ཚོ་གི་ནང་ལོགས་ཀྱི་ཨ་ནི་ནང་ཆ་ཚང་མ་བཏོན་བྱས། ད་འདི་བཙོང་ཡས་འདི་ billions and billions of dollar འདི་འདྲས་ཀྱི་ད་ཚོང་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། ད་འདི་ལག་འབྲེལ་འདི་སུ་སུ་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟ་འདི་གི་ཐོག་ལ་རེད་བ། Organ harvest ལབ་ཡོད་དོ། ད་འདི་ནང་འདྲེན་འདི་སྨན་གྱི་ཀམ་པ་ནི་ཆེན་པོ་རིགས་ཚང་མ་ད་ billions and billion dollar རེད་བ། ཁོང་ཚོ་ལོ་ལ་བཟོས་ཡོད་རེད། ཨ་མེ་རི་ཀ་ GSK རེད་བ། ད་འདི་ཚོ་ immunosuppressive drugs ལབ་ཡ་ད་ལྟ་ད་གཟུགས་པོ་ནང་ལོགས་ལ་ཡ་འདི་ཁ་ས་གཤག་བཅོས་མ་བྱེད་སྔོན་བཏོན་ཡ་གི་འདི་ཚོ་ལག་ཆ་དང་སྨན་དང་འདི་གས་བྱས་རེད་བ། ཨ་ནི་ཅ་ལག་ལག་ཆ་འདི་ཚོ་རིགས་ཡིན་ན་རེད། ཚང་མ་ཨ་རི་ལག་འབྲེལ་ཡོད་རེད། ཤུགས་ཆེ་ཤོས་ཀྱི་ཨ་རི་ཆགས་བསྡད་ཡོད་རེད། དེ་ནས་ཧྥ་རན་སི་གི་ཆགས་བསྡད་ཡོད་རེད། ད་ལྟ་སྨན་གྱི་ཡོ་བྱད་རིགས་བྱས་རེད། ཧྥ་རན་སི། སུའི་སི། སུའི་སི་གི་ཡོད་རེད། ཌྲག་སི་ད་ལྟ་ནེ་ཝེ་ཌ་ལབ་ཡ་བྱས་བ། འོ་འདི་ཡོད་རེད། ཨ་ནི་ཡུ་ཀེ་ནས་ཨ་པ་ལབ་ཡ་བྱས་བ། ད་ལྟ་འདི་ཌྲག་སི་ཅིག་འོ་འདི་ཚོ་ད་འདི་ཚང་མ་འདི་རེད། ད་གཤག་བཅོས་མ་བྱེད་སྔོན་གྱི་ལས་ཀ་བྱས་ཚང་མ། ཨ་ནི་སུའི་ཌེན། ད་འདི་ཚོ་ཚང་མ། ད་ལྟ་འདི་ཚོ་རྒྱལ་ཁབ་འདི་ཚོ་ད་རྒྱ་ནག་མཉམ་པོ་ལག་འབྲེལ་དཔེ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། པེ་ཤག་གི་ཐོག་ནས་ billions and billion dollar བཟོ་གི་ཡོད་རེད། ད་རྒྱ་ནག་ལ་འདི་གི་ཅ་ལག་འདི་གི་ཚང་མ་ཨ་ནི་ཡོ་བྱད་འདི་ཧྥ་ལུན་གུང་གི་ཨ་ནི་མི་འདི་ཚོ་མ་བསད་སྔོན་ལ་རོ། ཨ་ནི་ཁོང་ཚོ་གི་ནང་ཆ་ཕོ་ར་བཏོན་ནས་བཙོང་གི་ཡོད་རེད། འདི་རྒྱ་ནག་ལ་ཚོང་འབྲེལ་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་འདི་ ཨ་ནི་ཕྱི་རྒྱལ་ཁབ་ཀྱི་ཅིག་ག་ལབ་དགོས་རེད་ད། ཨོར་ག་ནའི་ཟེ་ཤན་རེད་བ། ད་འདི་ཚོ་གི་ཨ་ནི་ག་ལབ་དགོས་རེད་ད། མང་པོ་ཅིག་དཔེར་ན་ད་ལྟ་non-profit organization Czech Republic ནས་Institute of Crime Research རེད་བ། འདི་ཚོ་གི་སྔོན་མ་ཉིས་སྟོང་ག་ཚོད་རེད། 2015་རེད་16་གཅིག་ལ་ཁོང་ཚོ་གི་པབ་ལིཤ་ཅིག་བྱས་ཡོད་རེད། ཨ་ནི་རྒྱ་ནག་གི་ད་organ harvest མི་གི་ནང་ཆ་མར་བཏོན་ཡས་ཅིག་ཡོད་རེད་བ། པུར་ཇ་དེ་མར་བཏོན་ཡས་བྱས་པེ་ཤག་བཟོ་གི་ལབ་ཡས་དེ། ཨ་ནི་ཁོང་ཚོ་གི་billions of dollars བཟོ་རྒྱུ་གི་ཨ་ནི་ག་ལབ་དགོས་རེད་ད། པུ་རུཕ་དང་བཅས་ཨ་ནི་ལུང་པ་འདི་ཚོ་གི་ཁྱེད་ཚོ་གི་ལག་འབྲེལ་ཡོད་རེད་ཟེར་བྱས་ཨ་ནི་གནས་ཚུལ་མང་པོ་ཅིག་ཐོན་ཡོད་རེད་ད། Non-profit organization research ཁ་ཤས་ཅིག་གིས་འོ་འདི་འདྲས་བྱས་ཡོད་རེད། མ་འོངས་པ་ལ་རྒྱ་ནག་གི་དམངས་གཙོ་ཆགས་སོང་ན་རྒྱ་ནག་མི་མང་གི་ཏན་ཏན་བརྒྱ་ཆ་100་ནས་100་དེ་ཚོ་ལ་ད་ཁོང་ཚོ་གི་ནང་མི་མང་པོ་ཅིག་བསད་ཡོད་རེད། འདི་ཚོ་ཚང་མ་ཏན་ཏན་ཁོང་ཚོ་གིས་ད་སུ་བྱེད་ཀྱི་རེད། བཞག་གི་མ་རེད། ཁྲིམས་ཀྱི་ཐོག་ནས་ཁོང་ཚོ་ལ་ཁྲིམས་ཀྱི་ཐོག་ནས་ནག་ཉེས་དཔེ་ཆེན་པོ་ཆགས་བསྡད་ཡོད་རེད། ད་ག་ནང་ལྟར་གྱི་ཁོང་ཚོ་ད་ཁྲིམས་ཐོག་ཐོག་ལ་ཉེན་ཁ་ཆེ་བོ་ཅིག་ཆགས་བསྡད་ཡོད་རེད། ད་ཅང་ཙེ་མིན་གཅིག་པུ་གིས་བྱེད་ཐུབ་ཀྱི་རེད་པས་ལབ་པ་ཡིན་ན་འདི་ཚང་མ་བྱེད་ཐུབ་ཀྱི་ཡོད་མ་རེད། With the help of West རོ། ད་འདི་ཕྱི་རྒྱལ་ཁབ་ནས་རོ། དམིགས་བསལ་གྱི་ཨ་རི་རོ། ཨ་ནི་ལུང་པ་ཆེ་ཁག་ཚང་མས་ཀྱི་business tie up ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། ཚོང་འབྲེལ་རོ། ཁོང་ཚོ་མཉམ་པོ་ལ་ཁོང་ཚོ་ལ་ད་ལྐོག་ཟ་རེད་ས་དེ་ཤུགས་ཆེ་ཤོས། ཁོ་རང་གི་རྒྱ་ནག་གི་ནང་ལོགས་ནས་ཡ་སྔོན་མ་ད་ལྟ་90་ལོ་ནས་བྱས་རོ་ཡ་ཁོས་ཀྱི་ད་ཇུས་ག་རེ་བཏོན་བཞག་ཡོད་ཟེར་ན་money and loyalty ལབ་ཡ་དེ། པེ་ཤག་ལྐོག་ཟ་རེད་ས་དེ་ད་རྡོག་རྡོག་བཤད་པ་ན་ལྐོག་ཟ་རེད་ས་ཆགས་བསྡད་ཡོད་རེད། ཁོས་ག་རེ་བྱེད་ཀྱི་ཡོད་རེད། མི་གཅིག་གིས་ལས་ཀ་ཡག་པོ་བྱེད་ན་པེ་ཤག་གི་ད་ག་ལབ་དགོས་རེད་ད་དེ་ལ་ལེགས་གསོལ་དེ་པེ་ཤག་ཁོ་རང་གིས་བསླུས་ནས་ཨ་ནི་པོ་རོ་མོ་ཤན་སྤྲད་ད་དེ་ཚོ་ཚང་མ་money and loyalty། ལོ་ཡལ་ཊི་ལབ་ན་ད་ཞེན་ཁོག་ད་ལུང་པ་འདི་ལ་ཞེན་ཁོག་ཡོད་རྒྱུ་གི་མི་གཅིག་རེད་འདུག་ལབ་ནས་ཨ་ནི་བྱ་དགའ་སྤྲད་ཀྱི་ཡོད་རེད། ད་འདི་པེ་ཤག་སྤྲད་ཀྱི་ཡོད་རེད། པེ་ཤག་གིས་སྤྲད་ནས་བསླུས་ནས་ཨ་ནི་ལུང་པ་འདི་དམར་ཤོག་དེ་དཔེ་མཁྲེགས་པོ་ཆགས། འདི་སྒང་ལ་ཨ་ནི་ཚོང་འདི་དཔེ་མ་སྲིད་ཤུགས་ཆེན་པོ་སྤེལ་ཐུབ། ཁོ་རང་ཝེསྟ་ལ་དཔེ་མ་སྲིད་ཁྱད་པར་འདུག་འདི་གི་ཐོག་ལ་ག་ལབ་དགོས་རེད་ད། ཚོང་འབྲེལ་གྱི་ཐོག་ལ་ཁོ་state dinner དེ་འདྲ་ཡིན་ན་རེད། ད་ཞལ་ལག་དེ་འདྲའི་སྐབས་ལ་ཁོ་ཌན་སི་གི་འཁྲབ་ཐུབ་ཀྱི་ཡོད་རེད་ས། ཨེན་ཊར་ཊེན་མེན་ཊི་བྱེད་ཡ་དེ་འདྲ་གཞས་བཏང་ཐུབ་ཀྱི་ཡོད་རེད་ས། ཨ་ནི་ཨིན་ཇི་སྐད་ནི་ཨིན་ཇི་སྐད་ཁོས་རྒྱབ་ཀྱི་ཡོད་ས་རེད་བ། མང་ཆེ་བ་ཝེསྟ་ལ་སྐད་ཆ་བཤད་དུས་སྒང་ལ་རྒྱ་ནག་སྐད་མ་རྒྱག་ནས། རྒྱ་ནག་གཞན་པ་དཔོན་པོ་ཤུགས་ཆེ་གི་རྒྱ་ནག་རང་སྐད་རྒྱག་གི་རེད་བ། ཁོ་རང་གིས་རྒྱ་ནག་གི་དེ་འདྲའི་ཚོགས་ཐེངས་གཅིག་གི་ནང་ལ་ཚོགས་འདུ་གཅིག་ནང་ལ་2006་ལ་གསུངས་འདུག་ང་ཚོས་ཀྱི་རྒྱ་ནག་གི་ད་ལྟ་སྲིད་ཇུས་དང་དམར་གཞུང་འདི་རེད་བ། ད་དུང་ལོ་100་རེད་བ། གནས་ཀྱི་རེད། ལོ་100་གི་ནང་ལ་སུ་གཅིག་གིས་ད་གང་ལྟར་འདི་གི་ཐོག་ལ་ད་གེ་སྐུ་ཅིག་བྱེད་ཐུབ་མ་རེད་ད། འདི་གནས་ཀྱི་རེད་བྱས་བྱས། འོ་འདི་ཁོས་ཀྱི་ལབ་ཡོད་རེད་ད། རེད་བ། ད་འདི་རོགས་པ་ཚང་མ་ཕྱི་རྒྱལ་ཁབ་ནས་མེད་པ་ཡིན་ན་ཁོ་འདི་ཚང་མ་བྱེད་ཐུབ་ཀྱི་ཡོད་མ་རེད། ཁོ་འདི་ག་ཀྱི་ཚགས་ཚུད་པོ་ཆགས་ཀྱི་ཡོད་མ་རེད། ཕྱི་རྒྱལ་ཁབ་ཀྱི་ལག་འབྲེལ་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། འོ་འདི་རེད། ད་ཅང་ཙེ་མིན་གྱི་བུ་གི་སྐོར་ལ་ཡིན་ད། ད་ཁ་སང་གི་འཕྲོས་འདིར་ད་ཡང་རྒྱོ་རོ། ད་Who helped the Golden Shield Project རོ། ད་འདི་ཧའི་ཊེག་འདི་Golden Shield Project ཟེར་འདི་དང་པོ་འདི་ཧྥ་ལུང་གུང་སྒང་ལ་བཟོས་རོ། ཁོ་རང་ཅང་ཙེ་མིན་གྱི་བུ་གི་རོ། ཅང་ཇུ་ནི་ཡར་གྱིས་བཟོས་རེད། འདི་བཟོས་འདི་ཧྥ་ལུང་གུང་དམིགས་སུ་བཀར་བའི་འདི་ཆེད་དུ་བཟོས་འདུག་འདི་ཡི་རྗེས་ལ་ལག་ཆ་འདི་ག་རེ་ལ་བསྒྱུར་རེད་ལབ་པ་ཡིན་ན། ད་ཨ་ནི་མི་མང་ལ་ཡ་གསོད་པ་བྱེད་ཡ་དང་། ཨ་ནི་ད་སྐད་འབོད་རིགས་དང་ག་རེ་ཡིན་ན་ཚང་མ་འཇུ་ཡ་འདི་ད་འདི་ཧའི་ཊེག་འདི་འདི་ནས་བྱུང་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། Great Firewall རོ་པྲོ་ཇེཀ་འདི། ད་འདི་ཡང་ག་ས་ཅང་ཙེ་མིན་དང་ཅང་ཙེ་མིན་བུ་གཅིག་པུ་གཅིག་གི་སག་སེ་ཆགས་ཡོད་རེད་ལབ་ན་མ་རེད། ཡང་འདི་སུ་གི་ལག་འབྲེལ་ཡོད་རེད་ལབ་ན་ཨ་མེ་རི་ཀ་ཁེ་ན་ཌ་ཆགས་བསྡད་ཡོད་རེད། ད་ཧའི་ཊེག་ཇའི་ཡན་ཀམ་པ་ནི་འདི་ཚོ་སུ་རེད་ལབ་ན་མེན་གཅིག་སི་སི་ཀོ་གཅིག་ཆགས་ཡོད་རེད། ཨ་ནི་མའི་ཀྲོ་སོཕ་ཆགས་ཡོད་རེད། ད་དེ་ཚོ་གཉིས་འདི་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། འདི་གི་ཧའི་ཊེག་ཨ་ནི་ཧའི་ཊེག་ནོ་ལོ་ཇི་གི་གེ་ཇེཊ་ཚང་མ་སབ་ལའི་བྱེད་མཁན་དེ་སུ་རེད་ལབ་ན་ཁེ་ན་ཌ་གི་ད་ནོར་ཊེལ་ཀམ་པ་ནི་ཡོད། ཨ་ནི་མོ་ཊོ་རོ་ལ་འདི་ཚོ་ད་ ནི་wireless system རེད་བ། ཊེག་ནོ་ལོ་ཇི་སྒང་ལ་བཟོ་ཡ་ཚང་མ་མོ་ཊོ་རོ་ལ་ནས་འདི་ཆགས་བསྡད་རེད། ད་དེ་ནས་ནི་ཨ་མེ་རི་ཀ་ནས་ཨ་ནི་IBM། Oracle རེད་བ། Intel Core། Microsoft། ཨ་ནི་བིལ་གེཊ་ཀྱི་Microsoft chips ཡོད་རེད་བ། ཨ་ནི་འདིའི་ནང་ནས་ད་འདོད་ཆེ་ཤོས་འདི་ད་ལྟ་རའུ་ཊར། སི་སི་ཀོ་རའུ་ཊར་ལབ་ཡ་འདི་ད་ད་ལྟ་རྒྱ་ནག་གི་ནང་ལ་ཡ་ད་ཅིག་ག་ལབ་དགོས་རེད་ད། མི་འཛིན་བཟུང་བྱེད་ཡ། མི་སྐད་འབོད་ག་རེ་བྱེད་ན་སིང་སིང་ཁུག་ཁུག་ཚང་མ་ཧ་གོ་ཡ་ད་surveillance camera དེ་ཚོ་གི་ཨ་ནི་མི་གི་སྐད་འཇུ་ཡ་དང་ཕོན་ནི་ཕོན་ནང་ལོགས་ལ་ཡ་ཚང་མ་ཟིན་ཡ་དེ་ཚང་མ་དེ་ནས་ནི་ཆགས་ད། ཁེ་ན་ཌ་ཨ་མེ་རི་ཀ་གི་འཕྲུལ་ཆས་དེ་ནས་ནི་ཨ་ནི་ཀོ་ལོ་བོ་རེ་ཊི་བྱས་ནས་billions and billion dollars བཟོ་གི་ཡོད་རེད་ད་ཁོ་ཚོ་གི། ཨ་ནི་ལོ་ལ་ད་ལྟ་འདི་དཔེར་ན་སི་སི་ཀོ་མར་ཀེཊ། ཅའི་ནིས་མར་ཀེཊ་ཁོ་རང་ལ་རོ། ཀམ་པ་ནི་གཅིག་ལ་ཡ་500 million dollar a year in Chinese market། ཅའི་ནིས་མར་ཀེཊ་གཅིག་པུ་གཅིག་ལ་བཟོ་གི་ཡོད་རེད་ད། ཅའི་ན་གི་ནང་ལོགས་ཀྱི་མི་མང་ལ་ནས་བཟོ་གི་ཡོད་རེད། འདི་གཅིག་པུ་གཅིག་ད་སབ་ལའི་འདི་ག་ཚོད་སྤྲད་ཀྱི་ཡོད་རེད་རོ། འོ་འདི་རེད། ད་དེ་ནས་ནི་ཊེག་ཇའི་ཡན་འདི་ཚོ་གིས་ཀོ་ལོ་བོ་རེ་ཊི་བྱས་ནས་རོ། ཆགས་ཡོང་དུས་ག་ལ། ད་དེ་ནས་ག་རེ་ཆགས་རེད། ཀེ་རེག་ཌའུན་འདི་ཤུགས་ཆེ་རུ་ཆགས་ཡ་འདི་ཧྥ་ལུང་གོང་གཅིག་པུ་མིན་པ། ཧྥ་ལུང་གོང་རྩ་མེད་རྩ་རྐྱང་བཟོས་རོ། ད་པད་ཁོ་རང་organ harvest transplant བྱས་ནས་ད་གང་ལྟར་མི་འདི་ཚོ་གཙང་མ་གཙང་རྐྱང་བཟོས་ནས་གང་ལྟར་ཐར་གྱི་ཡོད་མ་རེད་ད། ད་དེ་ནས་འདིའི་རྗེས་ལ་ཨ་ནི་ཆབ་སྲིད་ཀྱི་ཐོག་ལ་ལས་འགུལ་ཆུང་ཆུང་ཅིག་སྤེལ་མཁན་འདི་འདྲ་ཡིན་ན་ད་ཟིན་བརླག་བྱེད་ཡ་ཚང་མ་འདི་ཚོ་གི་ཊེག་རོ། ཊེག་ནོ་ལོ་ཇི་གི་སྒང་ནས་ཚང་མ་འདི་བྱེད་བསྡད་ཡོད་རེད་ད། འོ་འདི་ཆགས་བསྡད་ཡོད་རེད་ད། དམིགས་བསལ་གྱི་པེ་ཅིང་གི་ནང་ལོགས་ལ་ཡ་60%་འདི་མའི་གྷི་རེན་མའི་གྷི་རེན་ཆགས་བསྡད་ཡོད་རེད་ད། ཕྱི་ལོགས་ནས་རྒྱ་ནག་མི་མངའ་སྡེ་གཞན་པ་ནས་སླེབས་རྒྱུ་འདི་འདྲས་ད་ཕ་གི་ལ་འདི་བྱས་ནས་རོ། ད་ད་ལྟའི་འདི་གི་ཚོང་འདི་འགྲོ་བསྡད་ཀྱི་ཡོད་རེད། ད་པེ་ཤག་ལབ་ཡ་འདི་ལུང་པ་ག་འདྲས་མོ་ག་འདྲས་ཅིག་ནས་གལ་ཆེན་པོ་ཞེ་པོ་འདུག་སྔོན་མ་Stanford University གི་2011་གི་Stanford University study གི་འདིའི་ནང་ལ་ཨ་ནི་The Great Firewall རོ། The Great Firewall ཞེས་བྱས་ཁོ་ཚོས་ཀྱི་འདི་ག་རེ་ཟ་བཏོན་ཡོད་རེད། ད་སྙན་ཐོ་ཞིག་བཏོན་ཡོད་རེད་ར། Stanford University གི་བཏོན་དུས་སྒང་ལ་ཨ་ནི་ད་འདི་ནང་ལ་ང་ཚོ་རྒྱ་ནག་གི་ནང་ལ་ཨ་ནི་crime against humanity རོ། ང་ཚོ་མི་མང་ལ་ཡ་རྒྱ་ནག་མི་མང་ལ་ཡ་ད་འགྲོ་བ་མིའི་ཐོབ་ཐང་དང་ཁྲིམས་འགལ་གྱི་ལས་ཀ་ཚབས་ཆེན་དེ་འདྲས་བྱེད་ཕྱོགས་ཀྱི་ཁོ་ཚོས་ཀྱི་ཆ་ཚང་ཅིག་གསལ་པོ་ཞུ་བཏོན་རེད། འཛམ་བུ་གླིང་གི་ནང་དེ་འདྲས་རེད་ད། ད་ཁྱེད་ཚོ་ལག་འབྲེལ་འདུག་ད། ཉེན་ཁ་ཆེ་པོ་ཞུ་རེད་ད། དེ་རོ། ཁྲིམས་འགལ་དཔེ་ཆེན་པོ་རེད། མི་བསད་པའི་གི་ཁྲིམས་འགལ་རེད་ཅེས་བྱས། འདི་བྱེད་དགོས་རེད་ད། ཁོ་ཚོས་ཀྱི་ལག་ལེན་འདི་པོ་རོ་སི་ཀིའུ་ཊི་བྱེད་རྐྱང་རྐྱང་རོ། ཀམ་པ་ནི་ཚང་མ་རོ། གང་ལྟར། All these high tech goes against the human right laws རོ། ད་འདི་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་འགལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་ཚོ་ཀམ་པ་ནི་ཚང་མ་ལག་འབྲེལ་ཆགས་བསྡད་ཡོད་རོ། ད་རྒྱ་ནག་འདི་གལ་སྲིད་དམངས་གཙོ་སྒང་ལ་བསྒྱུར་བ་ཡིན་ན། རྒྱ་ནག་མི་མང་ཁ་ཁ་བསྡད་ཀྱི་མ་རེད། རྒྱ་ནག་མི་མང་གིས་ཏན་ཏན་འདི་ཚོ་ཀམ་པ་ནི་འདི་ཚོ་ལ་ད་ཁྲིམས་ཀྱི་ཐོག་ལ་ཁྲིམས་གཅོད་ཏན་ཏན་ཅིག་བྱེད་ཀྱི་རེད། ད་འདི་སྐབས་ལ་ཀམ་པ་ནི་འདི་ཚོ་ཚང་མ་ད་མྱངས་རེད། ཚང་མ་བཙོན་ཁང་འགྲོ་མཁན་འགྲོ་གི་རེད། Billions and billion dollars སུ་བྱེད་ཀྱི་རེད་རོ། ཨ་ནི་ད་དམངས་གཙོ་ལུང་པ་ཅིག་ཆགས་པ་ཡིན་ན་རྒྱ་ནག་འདི་ཏན་ཏན་དཀའ་ངལ་ཆེན་པོ་ཆགས་ཀྱི་རེད། འདི་རེད། ད་ནེག་སི་ཊི་འདི་ཡིན་ད། ཚོང་འབྲེལ་སྒང་ལ་ཡིན་ད། ད་རྒྱ་ནག་གི་ཚོང་འབྲེལ་འདི་སྒང་ལ་འཛམ་བུ་གླིང་གི་ཨ་ནི་མུ་མཐུད་ནས་འགྲོ་གི་རེད་འགྲོ་གི་མ་རེད། གནས་ཀྱི་རེད་གནས་ཀྱི་མ་རེད་ཟེར་ལབ་ཡ་དེ། ད་གནས་ཀྱི་མ་རེད་ལབ་ཡ་དང་རེད་ལབ་ཡ་དེ། གནས་ཀྱི་རེད་ལབ་ཡ་དེ་མང་ང་ཅིག་ཆགས་ཀྱི་འདུག་རོ། ང་རང་གི་ལོ་ཇིག་སྒང་ལ་ལྟ་བ་ཡིན་ན། ད་ག་ནང་ལྟར་གྱི་ངས་ཚོང་འབྲེལ་གྱི་ད་རྒྱལ་སྤྱིའི་གི་སྡིངས་ཆ་ནང་ལ་ཚོང་འབྲེལ་གྱི་སྒང་ལ་ཡ་ཅིག་མང་པོ་ཅིག་ཞིབ་འཇུག་བྱས་ཡོང་དུས་སྒང་ལ། ཨ་ནི་ངས་འདི་འདྲ་འདྲ་བོ་ཞིག་མཐོང་གི་འདུག་ར། རྣམ་པ་ཚོར་ཞུ་ཡ་ཡིན། ད་ག་འདྲ་རྡོག་རྡོག་དེ་པྲེག་ཊི་ཀལ་ད་ལྟ་མཐོང་ཡ་འདི་ལ་ཡ། ད་ལྟའི་གི་GDP་འདི་རྒྱ་ནག་འདི་འཛམ་བུ་གླིང་མར་ཟག་དུས་ཡང་རྒྱ་ནག་འདི་ཡར་འཕར་ཡོང་གི་འདུག་བ། ག་འདྲ་རྒྱ་ནག་གི་སི་ཊེ་ཊི་ཇི་ལབ་ར་ཇུས་འདི་དཔེ་མ་སྲིད་ཀྱི་ནག་པོ་རེད་འདུག་བ། ད་རྒྱ་ནག་གི་ནང་ལ་ད་ལྟ་ག་ལབ་ར་ད་ཚོང་འབྲེལ་དཔེ་ཤུགས་ཆེན་པོ་དེ་འདྲ་ཡོད་ར། Walmart། Apple། ད་ཚོང་ཤུགས་ཆེ་ཤོས་དེ་ཚོ་ལ་གོ་ར་ད། Walmart། Apple། ཨོ་ཡ། ད་དེ་ནས་ནི་ ནི་BMW རོ། ཨ་ནི་Volkswagen། ད་ད་དུང་འདི་ལ་འདྲ་བའི་ད་ཀམ་པ་ནི་འདི་ཚོ་ཆེ་གྲངས་དང་དེ་ཚོ་གི་བཙོང་ཡ་དེ་ཚོ་མར་ཀེཊ་དེ་ཤུགས་ཆེ་ཤོས་དེ་ད་ཌི་མཱན་ཌི་རྒྱ་ནག་ཆགས་བསྡད་ཡོད་རེད། ད་ལྟ་ཉེ་ཆར་གྱི་ཀོ་ཊར་འདི་གི་ནང་ལོགས་ལ་ཡ་ཨ་ནི་ཨེ་པལ་གྱི་འདི་ནང་ལ་ཨེ་པལ་བཙོང་རྒྱུ་ན་ཨེ་པལ་ཚོང་ཡག་ཤོས་ཤུགས་ཆེ་ཤོས་དེ་ག་པར་འགྲོ་གི་རེད། རྒྱ་ནག་རེད། One in every four device sold in China. རོ། ད་14 Pro Max དོ་ད་ལྟའི་གསར་པ་ཐོན་བསྡད་རྒྱུ་དེ་ཨེ་པལ་གྱི་རོ། ཨེ་པལ་ཕོན་འདི། ད་ཅའི་ན་ལ་བི་ལིན་ག་ཚོད་ཡོད་རེད་མི། འོ་ད་ག་འདྲ་ཚོང་དེ་གཡུག་ས་རེད་པས། གཡུག་གི་མ་རེད་བ། ད་ག་ནང་ད་ད་ལྟ་འདི་ག་རེ་ཟ། ཁ་སང་མོ་ཊ་དང་འདི་ཚོ་གི་ཉོ་ཡས་འདི་ན་ལྟ་ད་Volkswagen ཁོ་རང་26% increase ཆགས་ཚར་ཤག་རོ། ད་ག་ནང་ད་L'Oreal རོ། དེ་འདྲའི་ད་ལྟ་ཞག་རྩི་དང་འདི་ཚོ་བུ་མོའི་གི་མཛེས་བྱེད་བྱུག་ཡས་འདི་ཚོ་རིགས་དེ་22%སེལ་སི་ཡར་འཕར་ཡས་དེ་རྒྱ་ནག་རེད་ཤག་ད་ཁོང་ཚོའི་གི་ཚོང་དེ་ང་ཚོའི་གི་ཁོང་ཚོའི་མཉམ་པོ་ལ་རྒྱ་ནག་ལ་འབྲེལ་བ་བྱེད་ས་རེད་བྱེད་ས་མ་རེད། རོ། སུ་ཡིན་ན་རྒྱལ་ཁབ་སུ་ཡིན་ན་རྒྱལ་ཁབ་སུ་ཡིན་ན་སོ་སོ་པེ་ཤག་བཟོ་དགོས་ཀྱི་རེད་མ་རེད། རོ། ད་གཉིས་པ་འདི་རྒྱ་ནག་ལ་ད་ལོ་བཅུ་ཕྲག་མང་པོ་ཅིག་སྔོན་ནས་བཟོ་གྲྭ་ཚང་མ་ཡོད་ཡོད་གང་ཤེས་གང་ལུས་ཡོད་ཡོད་རེད་ད། ས་ཞིང་དང་བཟོ་གྲྭ་ལག་ཆ་ཡོ་བྱད་ཚང་མ་ཡོད་ཡོད་པ་རེད། ད་ཁོང་ཚོ་ལ་ག་རེ་ཡོད་རེད། Supply and demand རོ། ད་སབ་ལའི་འདི་རོ། དུས་ཐོག་ལ་དེ་ག་སྤྲད་ཐུབ་ཡོད་ལ་དེ་བཟོ་ཐུབ་ཡོད་རེད། ད་ག་ནང་ད་ལེ་བར་མཁས་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་རོ། ད་དེ་ནང་ནས་སྤུ་གུ་ལེ་བར་དཔེ་ཤུགས་ཆེན་པོ་རེད། ཕ་གི་ལ་སྤུ་གུ་ཆུང་ཆུང་ལས་ཀ་བྱེད་མཁན་རོ། གླ་ཆ་དཔེ་ཉུང་ཉུང་སྒང་ལ་ལས་ཀ་བྱེད་མཁན། གང་ཡིན་ཟེར་ན་རྒྱ་ནག་སྐྱོ་བོ་དཔེ་ཤུགས་ཆེན་པོ་འདུག་ད་དེ་ནས་ནི་ཁོང་ཚོ་ལ་ག་རེ་དགོས་ཀྱི་ཡོད་མ་རེད། ད་དུང་འདི་སྒང་ལ་Health and Safety དེ་གི་ཕོ་ལོ་བྱེད་དགོས་ཀྱི་ཡོད་མ་རེད། སྒྲིག་གཞི་འཁྱེར་དགོས་ཀྱི་ཡོད་མ་རེད། བཟོ་གྲྭ་ནང་བཟོ་གྲྭ་ནང་ལ་ཁྲིམས་ཡོད་མ་རེད། ལེ་བར་གྱི་སྒང་ལ་ཁྲིམས་ཡོད་མ་རེད། རེད་བ། ད་དེ་དང་དེ་འདྲ་བ་གི་ཨ་ནི་ལས་བྱེད་ལ་ཡ་ཡོ་བྱད་དང་ཅིག safety boot ལ་ཡ་དང་safety precaution, safety གི་labor board ལ་ཡ་ཡོད་ཁོ་ར་ཡོད་མ་རེད། ཡུ་ནི་ཡན་ལ་ཡ་དེ་ཚོ་རེད་བ། དེ་འདྲས་ཀྱི་ད་པེ་ཤག་སྤྲད་མ་དགོས་ས། འགྲོ་སོང་བཏང་མ་དགོས་ས་ཅིག་ལ་ཅ་ལག་ཉོ་ཡས་ཨོ་ཌར་བཏང་ད་ག་རང་ཉི་མ་བདུན་ཕྲག་གཅིག་ནང་ང་ལ་མི་ལི་ཡན་1་unit, 1 million unit order དེ་འདྲས་ཅིག་དགོས་ལབ་ན་སྤྲད་ཡོང་གི་ཡོད་རེད་ཁོང་ཚོས། དེ་འདྲས་ཅིག་རོ་གཡུག་ནས་ལུང་པ་གཞན་པ་འགྲོ་གི་རེད། འགྲོ་གི་རེད་བསམ། ལུང་པ་གཞན་པ་འགྲོ་ན་དང་པོ་ཉིད་ལ་བཟོ་གྲྭ་བཟོ་དགོས་རེད། བཟོ་ཡས་དེ་པེ་ཤག་སྤྲད་དགོས་རེད། དང་པོ་ཉིད་ལ་འགྲོ་སོང་འདི་བཏང་དགོས་རེད། ད་ལོང་ཊརམ་བསམ་བློ་བཏང་དགོས་རེད། Billions dollar དེ་འདྲ་བཏང་དགོས་རེད་དང་པོ། དེ་སུས་བཏང་གི་རེད། སུ་ཡིན་ན་པོ་ཀེ་ཊི་ནས་པེ་ཤག་བཏང་མཁན་གྲུག་རེད། གྲུག་མ་རེད། ད་མི་མང་གི་ཁ་སང་ནས་ཚོང་པ་ཆེན་པོ་འདི་འདྲས་ཀྱིས་ལོ་གཉིས་སྔོན་ནས་ལབ་ཚར་རེད། ད་ང་ཚོ་ཅའི་ན་གཡུག་ནས་འགྲོ་དགོས་འདུག་ཅའི་ན་གཡུག་དགོས་ཀྱི་འདུག་བི་ཛི་ནེ་སི་གཞན་པ་བྱེད་དགོས་འདུག་ལབ་ན། བརྒྱ་ཆ་ད་ལྟ་གཉིས་མ་གཏོགས་ལག་ལེན་བསྟར་ཡོད་མ་རེད་ད་ལྟ། བརྒྱ་ཆ་98ལག་ལེན་བསྟར་ཡོད་མ་རེད་ད་ལྟ། འདི་ཆགས་བསྡད་ཡོད་རེད་ད། ཕྱི་རྒྱལ་ཁབ་ལ་གལ་སྲིད་བཟོ་བ་ཡིན་ན་ག་རེ་ཆགས་ཀྱི་རེད་ལབ་ན། སབ་ལའི་ཡར་ཉུང་ཉུང་རེད། རོ། དུས་ཚོད་ལ་བཟོ་ཐུབ་ཀྱི་མ་རེད། རོ། ད་གླ་ཆ་སྤྲད་དགོས་ཡོད་ན་ཁྲིམས་ཀྱི་གཞི་བཟུང་ནས་གླ་ཆ་སྤྲད་དགོས་རེད་ད། རོ། ཨ་ནི་སྤུ་གུ་ཆུང་ཆུང་ལས་ཀ་བྱེད་ཆོག་གི་མ་རེད། ལོ་18ཀྱི་ཡར་མ་གཏོགས་ཨེ་ཌལ་ཆགས་ན་མ་གཏོགས་བྱེད་ཆོག་གི་ཡོད་མ་རེད། གླ་ཆ་ལ་ཡི་ཁྲིམས་ཀྱི་ཐོག་ནས་ཉུང་མཐའ་ལ་ལས་ཀ་འདི་འདྲས་གཅིག་ལ་ཉུང་མཐའ་ལ་འདི་གམ་སྤྲད་དགོས་ལབ་ནས་ཁྲིམས་ཡོད་རེད། ང་ཚོ་ག་པར་འགྲོ་ནས། རེད་བ། འདི་ཆགས་བསྡད་རེད། ད་དེ་ནས་ནི་Health and Safety Rule འདི་ང་ཚོ་ཀམ་པ་ནི་ག་པར་འགྲོ་ན་ཅ་ལག་གི་ལྗིད་ཚད་ཅིག་ཡོད་རེད། ལྗིད་ཚད་པའུན་20གི་སྒང་ལ་བརྒལ་སོང་ན་ལག་པ་ཡིས་བཀྱག་ཆོག་གི་མ་རེད་ད། ཨ་ནི་གཟུགས་པོ་སྒུར་ནས་བྱེད་ཆོག་གི་མ་རེད་ད་ཟེར་བྱས་ཊེ་ནིང་མང་པོ་སྤྲད་ཀྱི་རེད། ལས་བྱེད་དེ་ཚོ་ལ་ཡ་ཟླ་བ་ཟླ་བ་ལ་རེད་བ་ད་ཟབ་སྦྱོང་སྤྲད་ཀྱི་རེད། ཨ་ནི་Health and Environmental and འདི་ག་ས་Health and Safety and Environment འདི་འདྲའི་གི་ཐོག་ལ་ཡང་ང་ཚོ་ལ་འདི་བྱེད་དགོས། ཁོར་ཡུག་གི་ཐོག་ལ་བཟོ་གྲྭ་གི་ནང་ལ་ཁོར་ཡུག་གི་སྲུང་སྐྱོབ་ག་རེ་བྱེད་དགོས་ཡོད་མེད། བཟོ་གྲྭ་གི་ནང་ལ་ད་ང་ཚོ་ཁོར་ཡུག་གི་ཐོག་ལ་ག་འདྲ་ག་འདྲ་སྐྱོབ་དགོས་ཡོད་མེད། འདི་འདྲའི་གི་ཐོག་ལ་ཟབ་སྦྱོང་སྤྲད་ཡོད། འདི་གི་ཐོག་ལ་དམིགས་བསལ་གྱི་ཡང་ལས་བྱེད་བསྐོས་དགོས། དེ་ཚོ་ང་ཚོ་ཕྱི་ལོགས་ཀྱི་ལུང་པ་གཞན་པ་གི་དེ་ཚོ་ཚང་མ་ལ་འགྲོ་སོང་བཏང་དགོས། དེ་ཚོ་སྦྱིན་བདག་དེ་ཚོ་བཏང་གི་རེད་པས། བཏང་གི་མ་རེད་པ། དོན་དག་འདི་ཆགས་བསྡད་ཡོད་ད། རེད་པ། གང་ལྟར་multinational firms དེ་ཚོ་གིས་འགྲོ་སོང་བཏང་གི་རེད་པས་ཟེར་ན་བཏང་མདོག་ཁ་པོ་མ་རེད། ངའི་བསམ་པ་ལ་བཏང་མདོག་ཁ་པོ་མཐོང་གི་མི་འདུག་ད། ངས་ཀྱི་ད་ལྟ་འགྲེལ་བཤད་རྒྱག་བཞག་པའི་འདི་ན་བསམ་བློ་བཏང་དང་། དུས་ཐོག་ལ་ཅ་ལག་ཏག་ཏག་སྤྲད་ཐུབ་མཁན། དེ་ག་ཙམ་གྱི་ཅ་ལག་མང་ང་ང་ཚོ་གི་དུས་ཐོག་ལ་སྤྲད་ནས་ད་དུང་འདི་སྒང་ལ་རེད་པ་གོང་ཆུང་རུ་འགྲོ་ཡ། ཨ་ནི་transport དེ་ཚོ་ང་ཚོ་ཅ་ལག་གཅིག་སྐྱེལ་ན་རེད། འབུམ་གཅིག་སྐྱེལ་ན་རེད། transport གི་པེ་ཤ་གཅིག་རེད་པ། རྒྱ་ནག་རེ་རེ་དབོར་ཡོང་དུས་སྐབས་ལ་མི་ལིན་མི་ལིན་དབོར་ཡོང་གི་རེད། ཨ་ནི་transport གི་ཀམ་པ་ནི་གི་ཅར་གཅིག་ཆགས་ཀྱི་རེད་པ། གང་ལྟར་because it's huge labor pool རེད་པ། ལེ་བར་ཁོ་རང་གི་ཨ་ལས་ངན་ལ་ཁོ་རང་གི་པེ་ཤ་ཁོ་རང་གི་ཁེ་པ་ཆེན་པོ་ཞེ་པོ་ཅིག་འགྲོ་ཡོང་དུས་སྒང་ལ་ཨ་ནི་འདི་ང་ཚོ་ཚོང་པ་ཆེན་པོ་ཚང་མ་འགྲོ་གི་མ་རེད། རྒྱ་ནག་འདི་འགྱུར་བ་འདི་ཐེབས་ཀྱི་མ་རེད། དེ་འདྲའི་གི་ཐོག་ནས་ད་ཕྱི་གི་ཐོག་ནས་ཁྲིམས་ཀྱི་ཐོག་ལ་ལག་བསྟར་བྱེད་དགོས་ཡོད་ཟེར་བྱས་ནན་པོ་བྱས་ནས་ཨ་ནི། ད་ལྟ་ང་རང་ཚོ་གི་རྒྱ་ནག་གི་མི་མང་གི་ད་ཟིང་ལངས་ནས་ཨ་ནི་མི་མང་དེ་གི་ཅིག་སྟོབས་འབྱོར་ལོག་པ་ཡིན་ན་ད་ལྟ་འདྲ་བོ་མུ་མཐུད་འགྲོ་ནས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ནས་ཁོང་ཚོ་གི་བྱེད་མ་ཐུབ་པའི་གི་རང་དབང་ཀོན་ཊོལ་བྱེད་མ་ཐུབ་པའི་དེ་འདྲ་ཆགས་སོང་ན་ད་དམར་ཤོག་དེ་འགྱུར་བ་ཐེབས་ནས་དམངས་གཙོ་ཅིག་སྒང་ལ་ཆགས་པ་ཡིན་ན་ད་ཡིན་ན་འཛམ་བུ་གླིང་འདི་དཔེ་མ་སྲིད་ཀྱི་ཨ་ནི་ཡག་པོ་ཞིག་འགྲོ་གི་རེད། ད་འདི་ཆགས་ཡ་ལ་ང་ཚོས་ཀྱི་ཐབས་ལམ་ག་རེ་ཡོད་རེད་ལབ་པ་ཡིན་ན། ང་ཚོས་ཀྱི་ང་ཚོ་འདྲ་བའི་ཀྱི་ད་ལྟ་ལུང་པ་མང་པོ་ཅིག་ཡོད་རེད་རོ། ཡུ་གུར་ད་ལབ་མ་ཐུབ་པའི་voiceless དེ་ཚོ་ང་ཚོས་ཀྱི་ཐབས་ཇུས་དེ་ཉུང་དྲགས་ཀྱི་འདུག་བོད་པའི་ཀྱི་དཔེར་ན་བོད་པ་གཅིག་པུ་ཅིག་ཆ་བཞག་པ་ཡིན་ན་ང་ཚོ་བོད་པའི་ཀྱི་སྤྱི་ཚོགས་འདི་རོ། ད་ལས་ཀ་བྱེད་མཁན་ང་ཚོ་non-profit organization མང་པོ་ཡོད་རེད་རོ། འདི་ཚོས་ཀྱི་རོ་ཕྱིའི་གི་non-profit organization གི་ནང་ལོགས་ལ་ཡ་འཛུལ་ཐུབ་ཀྱི་མི་འདུག environmental གི་སྒང་ལ་རེད། སྲུང་སྐྱོབ་ག་རེ་ཟ་ཁོར་ཡུག་སྲུང་སྐྱོབ་ཀྱི་སྒང་ལ་ཡིན་ན་རེད། གང་ལྟར་འདི་འདྲས་མང་པོ་ཡོད་རེད། སྨྲ་བརྗོད་རང་དབང་དང་ལ་ཡ་དང་ད་དེ་འདྲས་ཚོགས་པ་non-profit དཔེ་མང་པོ་འདུག་བ། ལུང་པ་འདི་འདྲས་ཀྱི་ནང་ལ་འཛུལ་ཞུགས་བྱས་ནས་ང་ཚོ་འཛམ་བུ་གླིང་གི་ནང་ལ་ཤུགས་ཆེན་པོ་འགྲོ་མ་ཐུབ་ཡ་དང་། ད་དཔེར་ན་པི་ཊ་ལ་ཡ་འདྲ་བོ་དེ་འདྲས་འདུག་བ། ད་ལྟ་སེམས་ཅན་གྱི་ཐོག་ལ་ཡིན་ན་རེད། གང་ལྟར་སེམས་ཅན་གྱི་ཐོག་ལ་ཡིན་ན་ང་ཚོ་རྒྱ་ནག་ལ་མང་པོ་བྱས་འདུག་པགས་པའི་གི་དུག་ལོག་དེ་ཚོ་ཚང་མ་བཟོ་གི་ཡོད་རེད། དེ་འདྲས་ཀྱི་ཐོག་ལ་རྒྱ་ནག་ལ་ཡ་གནོན་ཤུགས་སྤྲད། ང་ཚོ་བོད་པའི་གི་ནང་ཁུལ་ལ་འཛིང་ཡ་མ་གཏོགས་ཕྱི་ལོགས་ལ་ཡ་ཅིག་non-profit གི་ནང་ལ་བྱེད་ཡ་ང་ཚོ་གི་གཞུང་ནས་ཡ་འཆར་གཞི་བཏོན་ཡ་དང་ད་ལྟ་བར་དུ་བྱུང་མ་སོང་བ་དེ་ཚོ་རེད་བ། ནང་ཁུལ་ལ་འཛིང་དགོས་བྱུང་ན་ནང་ཁུལ་ལ་ཅིག་དཀྲོག་གཏམ་བཟོ་དགོས་བྱུང་ན་ད་ཁེ་ཨ་ཞིག་འདུག་པར་དེ་ཚོ་ཡག་ག་ཅིག་བཟོ་གི་འདུག་བཅོས་སྒྲིག་དེ་ཚོ་ང་ཚོ་བི་ཌི་ཡོ་དེ་འདྲ་བཅོས་སྒྲིག་དེ་འདྲ་ག་འདྲ་ཡག་པོ་བྱེད་འདུག་འདྲ་བོ་ཞུ་བཟོས་བཞག་གི་འདུག་ད་དེང་སང་ཡིད་ཆེས་ཡ་ཁོ་རང་མི་འདུག་ཚང་མ་བཅོས་སྒྲིག་བཟོས་ནས་མ་བི་ཡིན་པ་ལ་མེན་པ་བཟོས། མེན་པ་ལ་ཡིན་པ་བཟོས། དཔེ་ཐབས་སྐྱོ་བོ། ང་ཚོ་བོད་པ་དེ་ཚོ་དངོས་གནས་ཐབས་སྐྱོ་བོ་རེད་ཤག་ད་ག་འདྲ་རྒྱ་ནག་གི་འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ད་དེ་རྒྱུན་རིང་པོ་དཔེ་ཆགས་ཡོད་འདུག་རྣམ་པ་ཚོ་ཨ་ནི་ཡང་ཡང་བསྐྱར་ལེ་ཚན་རྗེས་མ་ཅིག་ལ་ཞུས་ཆོག་པ་ཅིག་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།